ད་ཐེངས་འདིའི་ནང་ང་ཨ་ཆུ་བརྙན་ཐུང་འདིའི་ནང་ང་ཆི་ཟིག་བཤད་རྒྱུ་ཡིན་ཟེར་ན། ཨ་ཆུ་ཀུ་ཤུ་རྟགས་ཅན་གི་ནང་ནས་བརྙན་འཕྲིན་བརྙན་སྒྲིག་སྦྱོར་ཡིན་ན། དེའི་སྒྲིག་སྦྱོར་ཡེད་སྤྱད་པོ་བཀོལ་ཆས་དེ་ངོ་སྤྲོད་ཙམ་ཟིག་ལ། ད་འདི་ན་མར་གི་ཞབས་འདི་ན་འདི་ངོ་རེ་ཡོད་ནོ་འདི་རེད། སྔོན་པོ་ཅན་པོ་འདི་རེད། སྔོན་པོ་ནང་ན་སྐར་མ་དཀར་པོ་ཅན་པོ་ག་རེད། ག་སྒོ་ཕྱེ་བཏང་ན་འདི་མོ་ཟིག་ཤར་གི། དེ་ནས་ད་འདིའི་ནང་ནས་སྣོན་རྟགས་འདི་སྣོན་དགོས་གི། སྣོན་རྟགས་འདི་མནན་བཏང་ན་Movies བཞག་ནོ་ཅན་པོ། MOVIE ཅན་པོ་འདི་སྣོན་དགོས་གི། ད་ཁྱེད་ཆོས་དེ་རྒྱ་ཡིག་ཤར་ན་ཐང་། འདི་སྣོན་དགོས་གི། འདི་མནན་བཏང་ན་འདི་མོ་ཟིག་ཤར་གི། དེ་ནས་ད་འདིའི་ནང་ནས་ད་ཨ་ཆོ་དགོས་རྒྱུ་ཆི་ཟིག་རེད་ཟེར་ན། ཨ་ཆོ་དགོས་རྒྱུ་བརྙན་འདྲ་མོ་འདི་རེད། འདི་ན་འདྲ་མི་འདྲ་སྣ་ཚོགས་ཤར་གོ་ཀ། འདི་ན། འདི་གཡས་ཕྱོགས་ན། འོ་འདིའི་ནང་ན་གྲུ་བཞི་ཅན་པོ་འདི་དཔར་རེད། དེ་ནས་འདི་ཡར་དཀར་མོ་འདི་བརྙན་འདྲ་མོ། དེ་བཏང་ན་ཨ་ཆོ་ཆི་ཟིག་དགོས་དོ་ནི་རེད་ཟེར་ན། ཨ་ཆོ་བརྙན་འདི་དགོས་དོ་ནི་རེད་ཡ། འོ་དེ་རེད། དེ་ནས་བརྙན་གི་ནང་ནས་ཆི་ཟིག་རེད་ཟེར་བཏང་ན། ད་ཉེ་ཆར་ང་འདི་སོང་ནི་རེད་མོ། འདི་རི་དྭགས་ཁང་ང་སོང་ནི་རེད། དེ་རི་དྭགས་ཁང་ང་སོང་ནོ་དེའི་བརྙན་དེ་ཆོ་དགོས་གི་ཡོད་ན། ད་ངས་འདིའི་ནང་ནས་འདི་ཁའི་བཙལ་དགོས་ནི་རེད། འདིའི་ནང་ནས་འདི་ཁའི་བཙལ་ན་ད། ད་འདི་རེད། འདི་ན་རི་དྭགས་ཅན་པོ་ཡོད་ཁ། འོ་འདིར་ཀ་ད་ང་དགོས་དོ་ནི་རེད། དེ་བཏང་ན་ད་ངས་འདི་ནས་འདིའི་ནང་ནས་ད་ངས་རི་དྭགས་གི་གཅན་གཟན་ཁང་གི་སྒོ་ཅན་པོ་འདི་སྒོ་ཕྱེ་རྒྱུ་རེད་གོ། ད་འདི་གང་ཡིན་ན་ཤེས་དགོས་ནི་རེད་གོ། འདིའི་ནང་ནས་གང་ཡིན་ན་ཤེས་དགོས་ནི་རེད། ད་འདི་འདེམས་དུས་ད་སོ་འདི་ཁའི་འདེམས་བཏང་ན་སེར་པོ་དཀར་མོ་ཟིག་ཤར་གི་ཡ། ཐ་ན་འདྲ་སྒྲོམ་གཞི་སེར་པོ་ཟིག་ག་ཞིག་ཐ་ཀ་ཤར་རེ་ཡོང་གི། ཀ་ཤར་ནི་ར། ད་འདིའི་ནང་ནས་ད་འདི་གི་འདི་སྟོན་སྐྱིད་པོ་ནས་ཟུར་གསུམ་ཅན་པོ་འདི་མནན་བཏང་ན། འོ་ད་ག་གི་བསྟན་འཇོག་གི། དེ་ནས་ད། ད་འདི་འགྲིག་འདུག་ན་འགྲིག་འདུག་གི་རེད་ཟེར། འགྲིག་རྟགས་ཅན་པོ་འདི་མནན་བཏང་ཟིག་ག། དེ་ནས་ད་གཤམ་ན་ཡི་གེ་ཆ་ཟིག་ཤར་འདུག་ནོ་ག་མནན་གཏོང་དགོས་གི། ག་མནན་བཏང་ན་ད་འདི་མོ་ཟིག་ཤར་གི། འདི་རེད་ཡ། ད་འདི་ཆི་ཟིག་རེད་ཟེར་ན། ད་འདི་གཤམ་ན་ཤར་འདུག་ནོ་འདི་ད་ད་སོ་མ་ཨ་ཆོས་ས་ར་འཐེན་བཏང་ནོ་དེ་རེད། ད་དངོས་སུ་ད་འདི་སྒྲིག་སྦྱོར་ཡེད་རྒྱུ་རེད་མོ། དེ་བཏང་ན་ད་འདི་སྒྲིག་སྦྱོར་ཡེད་རྒྱུ་རེད། དེ་ནས་འདི་གཤམ་ན་རང་ང་ཡི་ཤར་འདུག་ནོ་འདི་ད་ཁིར་གི་དུས་ཚོད་ཟེར་ན་ཆོག་གི། བྱུང་རིམ་ཟེར་ན་ཆོག་གི། ད་བརྙན་འཕྲིན་གི་རིམ་པ་རིམ་པ་ཡི་ལས་ཤར་གོ་ནོ་དེ། ད་ལྟ་རིམ་པ་ཡི་ལས་སྟོན་རྒྱུ་རེད། ད་འདི་ཡང་དབྱིན་སྐད་གི་timeline ཡིན་ན་ཅིག་ཟེར་གི། ད་བོད་སྐད་ལ་ཆི་ཟེར་གོ་ནས་མ་ཤེས། ད་བོད་སྐད་གི་དེ་བརྙན་འཕྲིན་སྒྲིག་སྦྱོར་ཡེད་ཆེད་གི་དཔེ་ཆ་ར་དེ་མོ་ངས་ཅང་མ་རིག་ཐལ། དེ་མོ་ཟིག་རེད། ད་དེ་བཏང་ན་འདི་སྒྲིག་སྦྱོར་ཡེད་དགོས་ན་ད་རུང་འདི་མོ་མང་ང་དགོས་གི་མོ། ད་བརྙན་དེ་གང་ནས་ཁྱེར་ཡོང་དགོས་ནི་རེད་ཟེར་ན། ད་འདིའི་སྒང་གི་ཟུར་གདོང་ནང་ན་ལག་པ་གཡས་ཕྱོགས་གི་སྟེང་ན་སྣོན་རྟགས་ཟིག་ནོ་གན་གི་ལ་ཀ་འཇོག་དགོས་གི། གན་གི་ལ་ཀ་སོང་ན་ད་འདི་ན་མང་ང་ཟིག་ཤར་གོ་ཀ། འདི་ན། འོ་འདི་ཕྱོགས་གི་འདི་ཤར་གོ་གི་མོ། ད་འདིའི་མྱིང་ང་ཆི་ཟིག་ཟེར་རྒྱུ་རེད་ཟེར་ན། འདིའི་གྲུ་བཞི་མོ་འདིའི་མྱིང་ང་། འདི་ཆ་ཚང་འདི་འདི་ན་མང་ང་ཟིག་ཤར་གོ་ཀ། འདི་རིགས་ཀྱི་མྱིང་ང་ཆི་ཟེར་རྒྱུ་རེད་ཟེར་ན། ད་འདི་ཡོང་ཁུངས་ཟེར་རྒྱུ་རེད། ད་ཡོང་ཁུངས་ཟེར་ན་བརྙན་ས་ར་ཡོང་ས་བོ་རེད། དེ་རེད་ཟེར་རྒྱུ་རེད། འོག་གི་འདི་ད་དུས་ཀྱི་རིམ་པ། བརྙན་གི་རིམ་པ་དེ་སྟོན་ས་བོ་དེ་རེད་ཟེར་རྒྱུ་རེད། ད་བང་རིམ་ལས་ཟེར་རྒྱུ་རེད་གོ། འོ་དེ་མོ་ཟིག་རེད། དེ་བཏང་ན་ད་ཆི་ཟིག་གི་ཁ་སྣོན་ཆི་ཟིག་ཡེད་དགོས་གི། ད་བརྙན་གཉིས་པ་མོ་ཆི་ཟིག་ཡེད་མ་ར་ལེན་དགོས་གི་ཟེར་ན། ད་འདིའི་ནང་ནས་གང་ང་འཇོག་དགོས་ནི་རེད་ཟེར་ན། ད་འདི་ནས་བརྙན་ཅན་པོ་འདིའི་ནང་ང་འཇོག་དགོས་གི། འདི་རེད། ཚོན་མདོག་འགྱུར་འཇོག་ག། ཨེ་རིག་གི་ཁྱེད་ཆོ། འོ་འདིའི་ཚོན་མདོག་འགྱུར་གོ་ནོ་གན་གི་ལ་ཀ་འཇོག་དགོས་གི། གན་གི་ལ་ཀ་མནན་བཏང་ན། ད་འདིའི་ནང་ན་བརྙན་རིགས་པ་ཚང་མ་འདི་ན་ཤར་རེ་བསྡད་ནོ་དེ་རེད། བརྙན་ཆ་ཚང་། འདི་མྱིང་ང་ཆ་ཚང་བོ་ཟེར་རྒྱུ་རེད། ད་འདི་ཁྱོད་ཀུ་ཤུ་རྟགས་ཅན་གི་ཁ་པར་ནང་ན་བརྙན་ཡོད་ཚད་ཐམས་ཅད་པོ་ད་འདི་ནང་འདི་མནན་བཏང་ན་ཤར་རྒྱུ་རེད། འོ་དེ་མོ་ཟིག་རེད། འདི་ཤར་བཏང་ད། དེ་ནས་ད་འདི་ནང་ནས་ད་རང་གི་འདེམས་མེད་བཞག་བཞག་རེད། འདེམས་མེད་ད་ལས་ད་འོ་ད་འདི་ནང་ནས་ང་བརྙན་འདི་གི་ཤ་བ་ཅན་པོ་སྐེ་རིང་ཅན་པོ་འདི་དགོས་ཟེར་དང་། དེ་ནས་ད་འདི་དགོས་ན་མ་ར་ལེན་དགོས་ན་འདི་གི་སྣོན་རྟགས་ཟིག་ཡོད་ཀ། འདི་ན། འོ་འདི་སྣོན་རྟགས་ཟིག་ཤར་གོ་ནོ་ག་མནན་བཏང་ན་ད་མ་ར་བཞག་འཇོག་ནི་རེད། འདི་ནང་ང་བཞག་བཏང་ན་ད་མཐའ་མ་མཐའ་མ་དེ་ད་མཐའ་མཇུག་མཐའ་མཇུག་ག་ད་མ་ར་འབབ་གོ་ནི་རེད། འོ་དེ་ཤེས་དགོས་ནི་རེད་གོ། ཡང་སྔོན་མ་བོ་མེད་གི་བསམ་མེད་སེམས་སྐྱ་ཡེ་ལ་དེ་མོ་ཡེད་དགོས་ནི་མ་རེད། འདི་འོག་ན་ཡོད་དོ་ནི་རེད། དེ་གཅིག་རེད། དེ་ནས་འདི་ནས་ཡང་ར་མ་ཅན་པོ་འདི་དགོས་རྒྱུ་ན། དཔེ་འཇོག་རྒྱུ་ན་ར་མ་ཅན་པོ་འདི་ལ་ཀ་གཅིག་མནན་བཏང་ན། དེ་ནས་འདི་ནང་ནས་འདེམས་ཁ་གསུམ་ཤར་གོ་ཀ། འདི་ནང་ནས་སྣོན་རྟགས་ཅན་པོ་འདི་མནན་བཏང་དུས་མ་ར་བབ་འཇོག་ནི་རེད། འོ་དེ་རེད། འོ་དེ་གཅིག་རེད། དེ་ནས་ཡང་གཞན་པ་ཟིག་དགོས་ན། ཡང་དཔེ་འཇོག་རྒྱུ་ན་མྱི་འདིས་ལས་ཀ་ལས་གོ་ནོ་འདི་དགོས་རྒྱུ་ན། འདི་ཡག་གཅིག་འདེམས་བཏང་། སེར་པོ་ཅན་པོ་ག་གཅིག་མནན་བཏང་། དེ་ནས་སྣོན་རྟགས་མནན་བཏང་དུས་ད་སོ་ད་འགྲིག་འདུག་གི་ཀ། འོ་དེ་མོ་ཟིག་རེད། ད་འདི་ད་བརྙན་དུ་སྒྲིག་སྦྱོར་ཡེད་སྤྱད་པོ། ད་ཁིར་གི་བཀོལ་སྤྱོད་ལས་རྒྱུ་དེ་མྱིང་ཆི་ཟིག་གི། བཀོལ་ཆས་ཡིན་ན་ཅིག་ཟིག་གི། བརྙན་ཆས་དེ་བཀོལ་ཟེར་གི། འོ་དེ་ད་དེའི་སྒོ་ཕྱེ་སྟངས་ར་དེའི་ནང་བརྙན་ཡར་འཇུག་སྟངས། འོ་དེ་བཤད་བཏང་ནི་རེད་ཡ། ད་དེ་རེད། ད་འདི་གཏུབ་ན་ཆི་ཟིག་གིས་གཏུབ་དགོས་གི། དེའི་སྐོར་དུ་བརྙན་གཉིས་པ་མོ་ལ་སྐད་བཤད་ལ།